དམ་ལྡན། གསོལ་བ་ཡི་གེ་བཞི་ལ་རབ་ཏུ་རྗེ་བཙུན་མ་མཁའ་འགྲོ་མ་ལ་ཕྱག་འཚལ། ལྕགས་འབྲུག་མོ་དུར་བ་མ་དུར་ར་ཇུ་སེ་མ་དུར་དུར་དམ་ལྡན། གསོལ་བ་ཡི་གེ་བཞི་ལ་རབ་ཏུ་རྗེ་བཙུན་མ་ཕག་མོ་གྲུ་མ་ལ། ལྕགས་འབྲུག་མོ་དུར་བ་མ་དུར་ར་ཇུ་སེ་མ་དུར་དུར་དམ་ལྡན། གསོལ་བ་ཡི་གེ་བཞི་ལ་རབ་ཏུ། དེ་སྐོར་རྒྱག་ལེ་ཡིན་པ་ད་ཞུ་བས། ཀེམ་གཉིས་པ་མཆོད་རྟེན་སྐོར་རྒྱག་ལེ་ཡིན་པ། མཆོད་རྟེན་རྩ་ཆེན་པོ་གསུམ་ཡོད་རོ། འོ་དེ་ལ། འདི་བ་དེབ་ག་རེ་ཀློག་ཀློག་བྱས་དཔེ་ཆ་དེབ་འདི་འདྲ་པོ་ར་བསྒྲིགས་ནས་བཞག་འདུག་བ། དཔེ་མ་སྲིད་ཡག་པོ་ཞིག་རག་འདུག་སོ་སོ་ཅར་དུས་ཚོད་རེ་བྱས་ན་འདི་བ་ལྷོད་ལྷོད་ཞིག་བལྟས་ཚེ་དཔེ་ཆ་ར་ཀློག་ག་རེ་ནས་དཔེ་ཆ་ག་རེ་ཀློག་བྱུང་ན་ཚང་མ་ཡོད་སར་བསྡད་ནས་རྣམ་པ་ཚང་མ་འདུག་བ་བཞག་ཞིག་འདུག་བ། འོ་འདི་བཤད་འདི་མཆོད་རྟེན་གསུམ་ཡོད་རེད་བ། དེ་མཆོད་རྟེན་མི་འགྱུར་རྡོ་རྗེ། མཆོད་རྟེན་འདི་རེད། ག་རེ་ཟ། མཆོད་རྟེན་གཅིག་མདོ་སྟོད་མཆོད་རྟེན་བྱས་རེད་བ། གཅིག་རྣམ་རྒྱལ་མཆོད་རྟེན་བྱས་རེད་བ། ཨ་ནི་གཅིག་ད་བྱང་ཆུབ་མཆོད་རྟེན། འོ་དུ་མཆོད་རྟེན་གསུམ་འདུག་བ། འདི་མ་ཟད་དེ་གྲྭ་རྒྱལ་རིན་པོ་ཆེ་གི་སྐུ་གདུང་དང་ཚང་མ་འདུག་བ། དེ་ནས་འོ་དེ་ད་ཉི་མ་སྤྱི་བཏང་གི་ག་རེ་ཡིན་ཤེས་པས་ནས་གཞིས་ཆགས་དང་པོ་འགོ་ཚུགས་ཙམ་པར་དེ་དུས་ང་ཚོ་གི་ད་དགོན་པ་ཟེར་རེད། གྲྭ་རྒྱལ་རིན་པོ་ཆེ་ཁོང་དགོན་པ་དེ་མ་གཞི་དང་པོ་འགོ་ཚུགས་དུས་ཁོང་ང་ཚོ་མི་མང་དགོན་པ་ཟེར་དེ་གྲྭ་རྒྱལ་རིན་པོ་ཆེ་ཁོང་དགོན་པ་དེ་རེད་བ། འོ་དེ་ཀ་ལ་ཤི་པུ་ར་ཀེམ་གཉིས་པ་ལ་ཡོད་རེད། འོ་དེ་ཞུ་ཡ་ཡིན། ད་རྗེས་སུ་དེ་ནི་དགོན་པ་མང་པོ་ཆགས་པ་རེད་བ། དེ་སེ་ར་བྱེས་སྨད། ཨ་ནི་བཀྲ་ཤིས་ལྷུན་པོ། བཀའ་བརྒྱུད། ས་སྐྱ། དེ་མང་པོ་ཆགས་པ་རེད་བ། ཐོག་མར་འགོ་དང་པོ་ཚུགས་དུས་ཙམ་པ་ལ་ང་ཚོ་མི་མང་དགོན་པ་དང་གཅིག་ཕེབས་ས་འདྲ་པོ་འབྱོར་བ། འོ་དེ་གཉིས་པའི་ཐེག་ཆེན་གླིང་དགོན་པ་ཟེར། འོ་དེ་དགེ་ལུགས་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན་ན་བ་སེ་ཁ་ཤས་མ་མཁྱེན་གྱི་དེ་འདྲ་ཡོད་རེད་བ། དེ་ཚོ་ནི་ཡང་མཁྱེན་ཆེད་དུ་ངས་འདུག་ཕྱིན་ནས་འགྲེལ་བཤད་སྐྱོན་གྱི་ད་ཡང་ཁ་ཤས་ཀྱི་བསམ་གྱི་རེད་བ། ཡ་ང་ཚོ་ནི་ཧ་གོ་གི་ཡོད་ཁོ་ག་རེ་བྱས་ལབ་གི་ཡོད་བསམ་གྱི་རེད་བ། དེ་མ་རེད་ད་ཡང་མ་ལ་མ་མཁྱེན་གྱི་ཅིག་ཡོད་རེད་བ། ཁྱོན་ནས་མགོ་མ་ཚོས་ཀྱི་ཅིག་ཡོད་རེད། དེ་ཚོའི་གྲས་ལ་ཡང་ངས་འདུག་ཕྱིན་ནས་གསལ་བསྒྲགས་བྱེད་བཤད་ཡིན་ཞུ་ཡ་ཡིན་རྣམ་པ་ཚོ་ཚང་མ་ལ། འོ་འདུག་ད་དེ་དགོན་པ་དེ་ཡང་སྤྱི་བཏང་གི་དེ་སྐོར་ར་རྒྱག་ས་ཚོ་ག་འདྲ་ཡར་རྒྱས་བཏང་འདུག་དཔེ་མ་སྲིད་ཡག་པོ་ཞིག་འདི་ཁོ་རང་མི་གཅིག་གིས་བཏང་རྒྱུར་ད་ཁོ་རང་ཕྱི་རྒྱལ་བཞུགས་མཁན་ཆུ་ལགས་ཤིག་འདུག་དཔེ་མ་སྲིད་སྐུ་ལས་མྱོང་སོང་། ང་དེ་ལས་2021དེ་སླེབས་མེད་པ། དེའི་སྐབས་སུ་ནས་ངས་མཐོང་སོང་ཆུ་ལགས་དཀའ་ལས་སྐྱོན་པ་དེ། དེ་དུས་སྐབས་སུ་འདི་བཟོ་བཅོས་རྒྱག་ཚང་མ་གསལ་པོ་འདུག་དེ། ད་ཆ་འདུག་སེ་དཔེ་མ་སྲིད་ཡག་པོ་བཟོས་ཚར་འདུག་ཨ། དཔེ་བཀའ་དྲིན་ཆེན་པོ་རེད་ཁོ་རང་ནས། དཔེ་མ་སྲིད་མི་དངོས་གནས་ཁོ་རང་བྱང་ཆུབ་སེམས་ཀྱི་མི་ཞིག་རེད་ཤག་དེ། ལས་ཀ་བྱེད་དཔེ་ལས་ཀ་བྱེད་ཁོ་རང་ཕྱི་རྒྱལ་ལ་ཕར་བསྡད་ཕར་ནས་ཚུར་ཡོང་གུང་སེང་ཟླ་བ་དྲུག་ཙམ་ནས་ཤི་ཚུར་ཡོང་དེ་ཕྱག་ལས་ཁོ་རང་མ་གཏོགས་དོན་དག་གང་བྱུང་མ་བྱུང་དེ་འདྲ་གནང་མཁན་རེད་མི་འདུག་ད་དངོས་གནས་ད་ག་རང་དགོན་པ་ཁོ་རང་ཕེབས་སོང་ཡ་ནི་ཕྱག་ལས་དེ་མ་ཚར་བར་དུ་ད་ག་རང་བར་དུ་འགོ་བཙུགས་པའི་ཆ་ལ་ཞུགས་པུ་ར་སྐྱེ་གིན་ཟེར་མཁན་དེ་རེད་དོ། དངོས་གནས་དཔེ་མ་སྲིད་ཁོ་རང་ཚོགས་ཡག་པོ་བསགས་ཡོད་ད། དོ་མ་ཎི་དང་དེ་འདྲའི་ཐོག་ལས་ཁོ་རང་གི་དཔེ་མི་སྲིད་ཡག་པོ་གནང་འདུག་མ་ཎི་དེ་ཚོ་བཟོས་བྱས་ཤག་དེ་སྔོན་མ་དེ་འདྲ་གང་ཡང་ཡོད་མ་རེད། ཕྱིས་སུ་བཟོས་རྒྱུ་དེ་ཚོ་པུ་ར་ཁོ་འདི་ཞི་ལགས་ཁོ་རང་གིས་བཟོས་གནང་རྒྱུ་རེད་ད། ཁོ་རང་དེ་དཔེ་དཀའ་ལས་ཞེ་པོ་སྐྱོན་གནང་སོང་ནས་ལོ་རེ་ལ་གུང་སེང་ཐེངས་མ་གཅིག་གཉིས་ཁོ་རང་འདི་ཐད་ཕེབས་ཡོང་གི་འདུག་ཕ་ནས་ཚུར་ཕྱི་རྒྱལ་ནས་དགོངས་པ་ཞུས་འདི་ཕེབས་འདི་ཁོ་རང་ཕྱག་ལས་པུ་ར་ཁོ་རང་གནང་གི་འདུག་ཁོ་རང་གི་འགྲོ་སོང་དངུལ་དེ་ཚོ་པུ་ར་ཁོ་རང་བཏང་ཤོག་རྒྱུ་རེད་ཤག་མ་གཏོགས་གཞན་པས་དེ་ཞལ་འདེབས་རེ་རྒྱུ་མེད་ཤག་ཚང་མ་ཁོ་རང་རང་གནང་རྒྱུ་རེད་ཤག་འོ་འདི་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡང་། ཁ་ཤས་ཡང་ཀེམ་གཉིས་པ་རྒྱབ་ལོགས་ལ་དགོངས་པ་ཞུ་སོས་སུས་བཟོས་ན་བསམ་ཅིག་དྲན་གྱི་རེད་བ། དེ་སྦྱིན་བདག་ཧ་ལས་པ་དེ་འདྲ་གས་མ་རེད་དེ་ཡིན་ནའི་སྦྱིན་བདག་མི་གཅིག་རེད་འདུག་ད་དེ་ནི་བྱེད་མཁན་ཚང་མ་ཁོ་རང་ཕྱག་ལས་གནང་དེ་ནས་ཕྱིར་ཁོ་རང་དངུལ་བཏང་ཚང་མ་བྱས་ན་ནི་ཁོ་རང་ཁ་ཤས་ཁ་ཤས་ད་དེ་འདྲ་སྦྱིན་བདག་ཐུག་མཁན་སླེབས་ཡོད་སྲིད་ཀྱི་རེད་མ་གཏོགས་དེ་ཤུགས་ཆེ་དྲགས་འདུག་ཇོ་ལགས་ཁོ་རང་གི་དཔེ་མ་སྲིད་སྐུ་ལས་སྐྱོན་རྒྱུ་རེད་ཤག་ཞུ་ཡ། འདི་ཐོག་ལས་ཇོ་ལགས་ལ་ཡང་དཔེ་མ་སྲིད་བཀའ་དྲིན་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ད། ངའི་སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ། ང་རང་རྡ་ས་ནས་མར་སླེབས་པ་ཡིན་ས་རྡ་རམ་ས་ལ་འདུག་མར་སླེབས། ད་ཆ་འདུག་སྟེ་གནས་བདེ་བ་འདུག་ཕྱིན། གཞིས་ཆགས་སྤྱི་བཏང་སྐྱེ་ས་བདེ་རེད་བ། ད་རེ་གནས་བདེ་ཙམ་པ་ལ་ང་ཡང་ཀེམ་གཉིས་པ་དང་བར་ལ་འབྲེལ་བ་དེ་བཟོས་རེད། ང་རང་གང་ཡིན་ཟེར་ན་སྔོན་མ་ཆུང་ཆུང་སྐབས་སུ་ནས་ང་ཚོ་ཁ་ལས་99ནང་ལས་དེ་ང་རང་ཚོ་ཨ་མའི་གི་ལུང་པ་གཅིག་པ་དཔེ་མ་སྲིད་ཕ་ཡུལ་གཅིག་པ་ཉན་པ་ཞུ་རྒྱུ་རེད་ཀོང་པོ། ཨ་ཅེ་ཀརྨ་ལགས་ཞུ་རེད། འོ་དེ་ལ་ང་ཆུང་ཆུང་འདྲ་འདྲ་བསྡད་ཡོད། འདི་སྐབས་སུ་ང་མཆོད་རྟེན་འདི་སྐོར་ར་རྒྱག་དགོས་ར་དེ་དུས་གཡས་གཡོན་པུ་ར་དམག་རྒན་དེ་འདྲ་རེད། དམག་རྒན་ཁོ་ར་ཞིག་མཆོད་རྟེན་ས་ཐོག་མ་ཤོད་མ་རེད། ས་གི་རྒྱབ་ཞིག་མཆོད་རྟེན་ཅིག་མ་ཤེས་གཞན་དག་མཆོད་རྟེན་ཅི་ཡོད་མ་རེད་ད། དེ་མཆོད་རྟེན་ཡོད་དུས་ཙམ་པ་གཞན་པ་ལ་མཆོད་རྟེན་ཅི་ཡོད་མ་རེད། དགོན་པ་གཞན་དག་སུ་གཅིག་ལ་མཆོད་རྟེན་ཡོད་མ་རེད། དེ་དུས་གུར་དང་དེ་འདྲའི་སྐབས་སུ་རེད། སེ་ར་ཡིན་ན་གུར་རེད་མ་གཏོགས་མཆོད་རྟེན་ཅི་ཡོད་མ་རེད། ད་ཕྱིས་སུ་ཡར་རྒྱས་ཕྱིན་པ་རེད་བ། འོ་འདུག་སེ་ཞུ་ཡ་ཡིན། སྔོན་མ་ཁོ་མ་དང་པོ་བྱེད་ཙམ་པ་ང་ཚོ་པུ་ར་མཆོད་རྟེན་དེ་མི་མང་མཆོད་རྟེན་ད་ལྟ་ཀེམ་གཉིས་པ་དེ་ཆགས་ཡོད་རེད། ཀི་ལ་ཤི་པུ་ར་རྒྱབ་ལོགས་ལ་ཁོ་རང་ཚོ་ཞིང་ཁའི་དཀྱིལ་ལ་མཆོད་རྟེན་ཆེ་རེ་ཞིག་བརྒྱབ་བཞག་རེད། དེའི་པུ་ར་མི་མང་གི་རྡོ་བསྡུས་ནས་བརྒྱབ་བཞག་རྒྱུ་རེད་བ། མི་མང་རྡོ་བསྡུས་མཆོད་རྟེན་ཟེར་དེ་མིན་མིང་ལབ་དགོས་རྒྱུ་མཚན་དེ་རེད་བ། འོ་འདུག་སེ་འདི་ལ་རྒྱལ་བ་རིན་པོ་ཆེ་ཁོང་ཕེབས་རབ་གནས་གནང་ཞུ་བྱས་ཚར་རེད། 75རེད། 76རེད། དེ་འདྲ་ཕེབས་བསམ་ཞིག་དེ་འདྲ་སྐབས་སུ། འོ་དེ་འདྲ་སྐབས་སུ་ཕེབས། ད་ང་ཚོ་ཆུང་ཆུང་ར་ཞེ་དྲག་འགོ་ཚུགས་མ་ར་ལས་སླེབས་འདོད་ང་ཚོ་ལས་འདི་ལ་ ཆོས་འཁོར་དང་དེ་འདྲའི་འགྲོ་དུས་ཙམ་པར་ཆོས་འཁོར་སྐོར་ར་འགྲོ་གི་ར། ཆོས་འཁོར་སྐབས་སུ་འགྲོ་དུས་ཙམ་པ་ཞལ་ལག་ཆུ་ཚོད་ཡོད་མེད་འདིར་དུས་ཚོད་ཏག་ཏག་ཆུ་ཚོད་12་ཏག་འདིར་སླེབས་བྱེད་རེད། ང་ཚོ་དེ་ལ་ག་རེ་ཟེར་དེ་དགེ་བསྙེན་པའི་མཆོད་རྟེན་དེ་སླེབས་བྱེད། མཆོད་རྟེན་དེ་སླེབས་ར་མི་མང་ཚང་མ་འཛོམས་པ་སོ་སོ་ནང་མི་དེ་ཚོ་ཁོ་རང་ཚོ་དགེ་བསྙེན་པ་དང་པོ་གོ་ལག་དང་ཚང་མ་ཁོ་རང་ཚོ་ཁ་ལག་ཁྱེར་ནས་ཕ་ནས་ཚུར་ཡོང་གི་རེད། ཁ་ལག་ཁྱེར་བསྡད་ཡོང་དེ་ལ་སྒུག་བསྡད་ཀྱི་རེད། དེ་མཆོད་རྟེན་དེ་ག་རང་ལ་དེ་ལ་ང་ཚོ་པུ་ར་རུག་རུག་བྱས་ཧ་ཧུ་ཅན་ས་ནས་ཨ་ནི་པས། འདི་པུ་ར་ཚར་བ་དང་ནི་ཆུ་ཚོད་དང་པོ་ཡོད་གཉིས་པ་ཟེར་ནི་ཡང་སྐོར་ར་ཕར་འགྲོ་ནས་ར་ཤིང་པོ་དེ་པུ་ར་སྐོར་ར་རྒྱག་རོ། འདུག་ཟེར་ན་གཉིས་པ་ཁོ་རང་ཚོའི་ས་ཆ་སླེབས་པ་ས་ཆ་བསྡད་ཤག་རོ། དེ་ནས་ཕར་གསུམ་པ་བཞི་པ་དེ་སོ་སོ་ས་ཆ་བསྡད་ཀྱི་བསྡད་ཀྱི་བསྡད་ཀྱི་ལགས་སྐོར་ར་ལགས་མཐའ་མ་དེ་ཀེམ་དང་པོ་ཆགས་དགོས་རེད། ཀེམ་དང་པོ་ཚུར་ཚུར་ལོག་ཡོང་རོ། གོ་ལག་ད་ལ་ཁོ་རང་ཚོ་ཕར་ལོག་འགྲོ་རོ། འོ་འདི་འདྲའི་བྱས་ནས་དཔེ་མ་སྲིད་སྐྱིད་པོ་ཞེ་པོ་ཅིག་འདི་སྐབས་སུ་ལ་ད། རོ། 76 77 78་དུ་བ་ལ་དཔེ་སྐྱིད་པོ་རེད། ད་འོ་ནས་འདི་སྐབས་སུ་མི་བྱེད་སྟངས་ག་རེ་ནས་ཅ་ལག་དང་འདི་འདྲ་ཐོག་ལ་ནས་འཁྲིས་ལ་བཞག་ཡོད་ནས་བརླག་གཏོར་ཁྱོན་ནས་ཡོད་མ་རེད། འདི་སུ་ཡིན་ན་བསམ་དེ་ཚོ་ཕར་སྤྲད་འདི་འདྲ་བྱེད་ཀྱི་ད། ད་དེང་སང་དུས་ཚོད་ལ་ད་སྐར་མ་2་ཙམ་ཅིག་མེད་ཅ་ལག་ནམ་སང་བརླག་འགྲོ་གི་འདུག་པེ་ཤག་ཡིན་ད་ག་བ་གོ་ཚུར་སྤྲད་ཡ་ད་ཕ་ཚད་རོ། པེ་ཤག་དེ་བཏོན་སྦ་ཁུག་ཕར་གཡུག་བཞག་འདུག་འོ་འདི་འདྲ་རེད། ད་ཀ་བ་སྔོན་མ་མི་འདི་ཚོ་གང་ཡིན་ཟེར་ན་ད། དེ་དུས་བོད་ཚོ་སླེབས་ཚར་རྗེས་ལ་ད་དྲང་པོ་དྲང་རྐྱང་ཡིན་བྱས་ནས་ད་མི་མང་ལ་སྟོན་དགོས་ར། ཅ་ལག་ད་ག་རེ་ནས་རང་ཅག་ལྷག་བསྡད་དགོས་རེད། དཀོན་མཆོག་ཆུ་ཚོད་3་རེད། ངའི་ཅ་ལག་དེ་ལྷག་ཅིག་ཅིག་ཡོང་ག་བྱས་ན་ཁྱོད་ཅ་ལག་ཕ་གི་བསྡད་རེད། སུ་ཅིག་ལག་པ་འཆང་ཡ་མ་རེད། འོ་འདི་འདྲས་ད་འདི་འདྲས་ཁྱད་པར་ཤོར་ད་ལྟ་དུས་ཚོད་འདི་ལ། ད་སྔོན་གྱི་དུས་ཚོད་དང་ད་ལྟའི་དུས་ཚོད་དང་ཁྱད་པར་འདི་ག་ཤོར་རེད་བ། ད་སློབ་སྦྱོང་ཐོག་ནས་རྩིས་རྒྱག་པ་ཡིན་ན་སྔོན་མ་དང་ད་ལྟ་བར་བྱས་ན་ད་ལྟ་ད་སློབ་སྦྱོང་ཡག་ག་ཡོད་རེད་བ། སྤུ་གུ་དུས་ཚོད་དེ་ཀླད་པ་དང་འདི་འདྲའི་ཐོག་ད་ལྟ་ཉན་པ་ཡོད་རེད་བསམ་བློ་ཞིག་བཏང་པ་ཡིན་ན། སྔོན་མ་གི་དེའི་ཟན་ཟ་རི་བི་རི་གནང་ཡོད་རེད། ཀླད་པ་ཡོད་མདོག་བྱས་ན་བར་ལ་ས་ཆ་དེ་འདྲ་ཁ་ཤས་ཧམ་པ་ཆེན་དེ་འདྲ་ཟ་དེ་འདྲ་བྱས་རེད་བ། དངོས་གནས་ངས་དྲང་པོ་ཡིན་ད། དེ་ཀེམ་ག་ས་ག་ལ་ཡོད་རེད། ཚང་མ་ལ་ཡོད་རེད། ཁོང་ཚོས་ཤེས་མཁན་ཅིག་གིས་ད་གོ་བསྡུར་ར་ཡོད་བྱས་འདི་ས་ཞིག་ཅིག་ད་ལྟ་གཞི་ནས་ཧ་གོ་ད། ས་ཐོབ་ཡ་མེད་རྒྱུ་དེ་འདྲ་ག་འདྲས་ཐོབ་ཡོད་ཟེར་ཏེ་ཀེམ་ནང་ལ་ས་ཆ་ག་འདྲས་རག་རེད་ཟེར་ཏེ་འདུག་བ་ད། འོ་འདི་ལབ་གི་ཡིན། དེ་ཡིན་དུས་ཙང་ད་ད་ལྟ་གི་རྩིས་ཤིག་གི་སྤུ་གུ་ཆགས་བསྡད་པ་བྱས་རོགས་དེ་ཚོ་ད་སློབ་སྦྱོང་དང་གང་ཅིའི་ཐོག་ནས་ཡོད་དུས་ཙམ་པ་ན་མགོ་སྐོར་ཐེབས་ཡ་ཁོ་ར་ཡོད་མ་རེད་བ་ཟེར་བ་ན། འོ་འདུག་ཞུ་ཡ་ན། ད་འདི་ཡིན་ད་ད་ལྟ་ཕྱིན་ཆད་ད་སློབ་ཕྲུག་ཚང་མ་ཨ་ནི་ད་ང་ཚོ་རང་བཙན་ཐོག་ད་ག་རེ་ཡིན་ནས་དཔེ་མ་སྲིད་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་མ་གཏོགས། ད་སྔོན་མ་སྔོན་མ་ཚར་ཚར་འདི་མི་འདུག་ཡས་འགྲོ་བ་ད། ད་ད་ལྟ་སླེབས་བཞིན་པའི་མི་མང་ཆེ་བ་རང་ང་རང་ཚོ་ཡོང་བཞག་པའི་ཕྱི་ད་གསར་པ་སླེབས་བཞིན་འོ་དེ་ཚོའི་གི་རིག་པ་སྒྲིམ་དགོས་རེད། ད་ད་གསར་པ་ནས་དཔེ་མ་སྲིད་བོད་དེ་ང་ཚོ་ག་འདྲ་ཞིག་ལེན་དགོས་འདུག་ཡ། ད་ཡིག་ཐོག་ཐོག་ནས་ལེན་དགོས་འདུག་སྐད་འབོད་ཐོག་ནས་ལེན་དགོས་འདུག་འོ་དེ་འདྲའི་ཐོག་ནས་ད་ཀླད་པ་གཡུག་བྱས། དེང་སང་སྤུ་གུ་ཚོ་ཀླད་པ་ནི་ཡག་པོ་རེད། འོ་དེ་འདི་ཤུགས་ཆེན་པོ་ཞིག་དོ་སྣང་སྤྲད་བྱས་ནས་བུ་དང་བུ་མོ་ཟེར་ཡ་མེད་པ་ཚང་མས་ཀྱི་འདི་ག་ཤུགས་རྒྱག་དགོས་རེད། ད་ལོ་ཆེན་པོ་འདི་ཚོ་ཁོ་རང་ཚོ་དུས་ཚོད་ཡོད་ཆེད་ག་ལེ་ག་ལེ་འགྲོ་ཤེས་དགོས་རེད་བ། བྱེད་ཡ་སྐད་ཡོད་མ་རེད་བ། འོ་འདི་མེད་དུས་ཙམ་པ་ལ་ད་རྣམ་པ་ཚོ་སྒང་ལ་ཡ་འགན་ལེན་དུས་འགན་འདི་ཤུགས་ཆེན་པོ་ཅིག་འཁྱེར་ཐུབ་པ་བྱེད་དགོས་རེད། ད་འོ་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སློབ་གནང་དགོས་ར། ཁོང་ཚོ་ད་ལྟ་དགུང་ལོ་འདི་ག་ཚོད་ཕེབས་ཚར་ད། དཀོན་མཆོག་འཛམ་བུ་གླིང་ནས་གཞན་དང་མ་འདྲ་ཞིག་སྐུ་ཞབས་སངས་རྒྱས་སྐུ་བློན་པོ་ཅིག་ང་ཚོ་ལ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་དཀོན་མཆོག་གཟབ་གཟབ་གནང་དགོས་ར། ང་རང་ཚོ་མི་འདི་ཚོ་དཀོན་མཆོག་སུ་སོ་སོ་ཕྲག་དོག་ཞེ་སྡང་མེད་པ་བྱས། ཚང་མ་བསམ་བློ་རྒྱ་ཆེན་པོ་བཏང་ནས་ང་ཚོ་རང་བཙན་དེ་ག་འདྲ་ཞིག་ལེན་དགོས་འདུག་འདི་གི་ཐོག་ལ་བཞག་དགོས་རེད་བ། སེམས་པ་དེ་འདི་ཐོག་ལ་བཞག་འདི་ཐོག་ལ་ག་རེ་བྱེད་དགོས་འདུག་ཡ་ག་འདྲ་ཞིག་ངས་དེ་བྱེད་དགོས་འདུག་ཨོ། མི་མི་གི་རིག་པ་ཁག་ཁག་ཡོད་རེད། མི་རེ་རེ་རིག་པ་ཁག་ཁག་རིག་པ་སོ་སོ་ག་འདྲ་ཡོད་ན་ཁག་ཁག་ཡོད་རེད་བ། བྱེད་སྟངས་དེ་ཚོ། དཀོན་མཆོག་ཀླད་པ་ཡིན་ན་ཀླད་པ་པུ་ར་གཅིག་ལ་ཞིག་མ་རེད་བ། བསམ་བློ་བཏང་ཕྱོགས་ཁག་ཁག་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ཚང་མས་རིག་པ་སྒྲིམ་བྱས་སྐུ་མཁྱེན་ཐུགས་རྗེ་གཟིགས་དང་། ཤུགས་ཆེན་པོ་རྒྱག་དགོས་རེད་ད། ད་ང་ཚོ་ནི་ག་ལེ་ག་ལེ་ལ་རྒྱབ་འགྲོ་རེད་ད། དེ་ཁྱེད་རང་ཚོ་གིས་ཤུགས་ཆེན་པོ་མ་བྱས་པ་ཡིན་ན་ནས། ད་ནས་ད་ད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་བློན་པོ་ད་ལྟ་ཞུ་བ་རེད། སངས་རྒྱས་འོ་ནས་ད། སྐུ་བློན་པོ་ད་ལྟ་མ་གཏོགས་ང་ཚོ་རྒྱལ་ཁབ་སུ་དང་མ་འདྲ་བ་གི་ང་ཚོ་ནང་པ་ཆོས་ཚོགས་དེ་ནང་ལ་ཡ་ནང་པའི་ནང་ལ་ཡ་ད་ད་སྨན་རྩིས་རྒྱབ་པ་ཡིན་ན་ཁོང་ཚོ་ང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་སངས་རྒྱས་ཁོང་ད་ཚོ་བཞུགས་བསྡད་རོགས། ད་དེ་བཞུགས་བསྡད་ཡོད་དུས་ཙམ་པ་འདིའི་སྒང་ལ་ད་ད་ལྟ་དགུང་ལོ་འདི་ག་ཚོད་ཕེབས་ས་བགྲེས་པོ་ཆགས་ཚར་རེད། ད་ད་ལྟ་དེ་དང་ཁ་སང་འདི་མ་དེས་ད་དེ་བས་གནས་ཚུལ་དེ་བྱུང་བ་དང་ག་འདྲའི་དཀའ་ངལ་འཕྲད་སོང་། དེ་ནང་བཞིན་ཡིན་དུས་ཙམ་པ་ཚང་མས་དེ་ལ་ཐུགས་ལ་བཞག་ནས་ཤུགས་ཆེན་པོ་བྱེད་ད། དེ་བསམ་བློ་བཏང་དགོས་ད་རྣམ་པ་ཚོ་ཚང་མས། འོ་འདི་ཞུ་ཡ་ཚང་མ་ཚང་ནས། ཡ་ད་ད་ནི་ང་རང་ཚོ་ཤུགས་ཡོད་ན་མེད་ན་ད་ད་ལྟ་ལོ་ཆུང་ཚོ་རེད་ད། དཀོན་མཆོག་ལོ་ཆུང་བ་དེ་ཚོ་ལ་ག་ས་ག་ལ་མ་ཐོན་པ་བྱས། ཐ་མག་དང་ཨ་ནི་ཨ་རག་དང་ཡ་ཤོ་སྦག་དང་དེ་འདྲའི་རྩ་བ་ནས་མ་ཐོན་པ་བྱས། བསམ་བློ་བཏང་བྱས་སྔོན་མ་དེ་འདྲ་དེ་འདྲ་ཆགས་ཡོད་རེད། ད་དེ་གས་ཅི་ཐོན་ད་ཆ་ང་ཚོའི་ཐོག་ནས་ད་ཅིག་སེམས་ཅན་འདི་རིག་པ་བསྒྲིམས་ནས་ཅིག་འདི་ཅ་ལག་རིགས་ཆོག་དེ་ལས་དཔེ་སྡུག་ཅག་འདི་འདྲས་མ་བྱེད་པ་བྱས། དེ་རང་བཙན་ཐོག་ལ་ཅིག་བསམ་བློ་ཞིག་བཏང་ནས་ཤུགས་ཤིག་རྒྱག་པ་བསམ་ནས་དམིགས་ཡུལ་འདི་འཁྱེར་དགོས་རེད་ད་བསམ་བློ། འོ་འདི་འདྲས་བྱས་ནས་ནི་རྣམ་པ་ཚོ་ཚང་མ་ལ་རེ་བ་ཡི་ཤུགས་རྒྱབ་རོགས་བྱེད་ཞུ་ཡ་ཡིན། འོ་ནས་ད་ང་ཚོ་བོད་མི་ཡོངས་སུ་ས་ཡ་ག་ཚོད་ཟེར་ཡོད་རེད་ད། ས་ཡ་དྲུག་བདུན་ཤོར་རོ། ད་འདི་ཡོད་པའི་ནང་ནས་ད་གང་བྱས། ཤུགས་དུ་པུ་ར་ད་ཁྱེད་རང་ཚོ་གང་སླེབས་བསྡད་ཡོད་རེད་ད། ངས་དྲང་པོ་ཞུས་ཡིན་ད་དངོས་གནས། འོ་འདི་འདི་རྣམ་པ་ཚོ་ཚང་མས་རིག་པ་སྒྲིམ་བྱས་ནས་ལོ་ཆུང་ཚོ་ཚང་མར་དམིགས་བསལ་གྱི་དེ་ད་ལྟ་ཞུ་དགོས་དེ་རྒྱུ་མཚན་འདི་ཡིན། ཨ་ནི་ག་ས་ག་ལ་མ་མཐོང་པ་བྱས་དངོས་གནས། ཨ་ནི་བོད་རིགས་ཡིན་པ་བོད་རིགས་གཙང་མ་གཙང་རྐྱང་ཞུ་རོགས་བྱེད་ལ་ཡིན་དཀོན་མཆོག་འདྲེ་འདྲ་མ་འདྲ་མ་གནང་རོགས་བྱེད་དཀོན་མཆོག་ཚང་མ་དཀོན་མཆོག་འཁྲུངས་ས་སྐྱོན་ནི་བོད་པ་རང་ཐོག་ལ་ཆེ་འཁྲུངས་ས་སྐྱོན་ཨ་ནི་སོ་སོ་རིག་གཞུང་ཁོ་རང་ལ་འཁྲུངས་ས་སྐྱོན། ཕ་ཆོས་མདོག་ཉེས་བཞིན་པ་ནས་ཁྱད་པར་ཡོད་མ་རེད། རིག་གཞུང་གཅིག་ཆགས་བསྡད་རོགས། ད་ཁོ་མདོག་ཉེས་པ་ནི་སྤུ་གུ་མདོག་ཉེས་པ་དེ་ཁེགས་མ་རོགས་ཡང་། འགྲོ་སྟངས་བྱས་མ་རེད། འདི་ཡིན་དུས་ཙམ་པ་ལ་གང་ཡིན་ན་སོ་སོ་གི་རིག་གཞུང་འདི་ལ་རྩ་ཆེན་པོ་བྱེད་བྱས། སོ་སོ་གི་རིག་གཞུང་སོ་སོས་རྩ་ཆེན་པོ་མ་བྱས་ན་མི་གིས་ལབ་གི་མ་རེད་བ། མི་གང་བྱུང་མང་བྱུང་བྱེད་ཀྱི་རེད་བ། སོ་སོའི་རིག་གཞུང་ནང་འདྲ་མ་འདྲ་བྱེད་ཀྱི་རེད་བ། འོ་འདི་ཡིན་དུས་སོ་སོ་རང་གི་རྩ་བ་སྤྲད་དགོས་རེད་ད། འདི་དོ་བདག་སོ་སོ་རང་ལ་འགན་ཡོད་རེད་ད། མི་རེ་རེ་སོ་སོ་རང་ལ་འགན་ཡོད་རེད་ད། བོད་པ་ཡིན་ཚབ་བྱས་ན། འོ་འདི་ཡིན་དུས་འདི་ཙི་ཞིག་བསམ་བློ་བཏང་བྱས། ཨ་ནི་ཡང་མ་མང་པོ་ཅིག་ཟང་ངེ་ཟིང་ངེ་མེད་པ་བྱས་ང་རང་ཚོ་བོད་པའི་ཊི་བེཊ་ཊི་བེཊ་ཟེར་ད་བོད་ར་བོད་ནང་འདྲེས་ན་སྤྱི་ཚོགས་ཞུ་དང་། གང་བྱུང་གང་བྱུང་མི་བྱུང་འདྲེས་ཏེ་རྒྱལ་དེ་རེམ་བྱས་ནས་རང་བཙན་ཐོབ་པ་ནི་གནའ་མེད་ན་ཚོད་འདྲེ་ལས་ད་ནི་འཇོག་ཐུབ་དོ། འོ་དེ་འདི་བསམ་བློ་རྒྱ་ཆེན་པོ་བཏང་བར་ད། ཆང་ས་ཟེར་ན་དངངས་སྐྲག་བྱེད་ར་བྱེད་ཡ་མ་ད། འོ་ནས་བསམ་བློ་ཞིག་བཏང་བས་ན་འདོད་ཆགས་ཟེར་ན་དཔེ་མ་སྲིད་གལ་ཆེན་པོ་རེད། ཡིན་ཤེས་ད་ཞེ་ན་ཚ་བོ་རེད། ཡིན་ནའི་འདི་ལ་ཡ་བསམ་བློ་བཏང་ནས། ག་རེ་བྱེད་དགོས་ད་དེ་བསམ་བློ་རྒྱ་ཆེ་མང་པོ་ཞིག་བཏང་དགོས་རེད་མ་གཏོགས་ཐོན་མེད་ད་ག་སེ་ཟུག་རྒྱག་པ་དང་ལམ་སང་ཆང་ས་རྒྱབ་བསྡད་བྱས་ན་ཡོང་གི་མ་རེད་ད་རྩ་བ་ནས། འོ་དེ་ཡིན་དུས་ཁག་པོ་ཞིག་རེད། དེ་ཡིན་དུས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། དེང་སང་བུ་དང་བུ་མོ་ཟེར་མེད་ཚང་མ་སློབ་སྦྱོང་ཡོད་རྐྱང་རེད་བ། གཅིག་གིས་གཅིག་སྒུར་གི་མེད་ཟེར་མཁན་རེད་བ། འོ་དེ་ཡིན་དུས་བསམ་པ་ད་རྣམ་པ་ཚོ་ག་རེ་ཡིན་ནའི། ཆང་ས་དང་མ་རྒྱག་སྔོན་ལ་ག་རེ་བྱེད་དགོས་འདུག་དང་པོ་སོ་སོ་གི་བེང་བེ་ལེན་སི་བྱ་ཡ་དང་སོ་སོ་གི་ས་ཧྲ་ཏག་ཏག་བཟོ་ཡ་བྱས། ས་ཧྲ་ཏག་བཟོ་ཡ་སོ་སོ་ཁྱོ་ག་དེ་ལས་ག་རེ་འདུག་ལས་ཀ་ག་རེ་འདུག་ཁོ་ག་རེ་བྱེད་ཐུབ་འདུག་ཁོ་ག་རེ་བྱེད་འདུག་འོ་དེ་འདྲ་བྱས་ང་གཉིས་བསྡད་པ་ཡིན་ན་མ་འོངས་པ་ང་གཉིས་དཀའ་ངལ་འཕྲད་ས་མ་རེད་ཨ་བསམ་ཡ་བྱས་པ། འོ་དེ་འདྲ་ཙི་ཞིག་གི་བསམ་བློ་བཏང་ནས་ཨ་ནི་སོ་སོ་ཆང་ས་རྒྱབ་རྒྱབ་ཡ་དང་འོ་འདུག་སེ་བྱེད་དགོས་རེད་མ་གཏོགས། དཔེ་མ་སྲིད་སྔ་པོ་ཞེ་པོ་རྒྱབ་ཕ་མས་རྒྱབ་ཟེར་ག་བྱས་འདི་ཁ་ལ་བལྟས་ཤིག་རྒྱབ་ག་བྱས་ལོ་ཆུང་ཆུང་ནས་ཅི་གང་ཧ་མ་གོ་ང་ནི་སྤུ་གུ་ཆགས་ཨ་ནི་ཞབས་འདྲེན་ཞུ་གི་འདུག་ཨ་ནི་ཕ་མ་ནི་ལོ་ཡར་ཡར་རྨོ་ཆགས་འགྲོ་སྤོ་ཆགས་འགྲོ་ར་ནི། རྟག་པར་ཞིག་ཕ་མས་ལྟ་ཐུབ་མ་ར་དེ་སོ་སོའི་སྒང་ལ་རྐང་པ་སླེབས་དུས་ཙམ་པར་ཁག་པོ་ཞིག་འཕྲད་ཀྱི་རེད་ད་དེ། སྤྱི་ཚོགས་ལ་འགྲོ་སྟངས་ཁྱོན་ནས་མ་ཤེས་བྱས་ད་ག་ཆང་ས་དེ་སྔ་པོ་བརྒྱབ། འོ་དེ་བྱས་དང་པོ་སོ་སོ་གི་བསམ་བློ་བཏང་བར་དང་། བསམ་བློ་བཏང་ནས་ངེད་ཀྱི་གང་ལྟར་ང་གི་ད་ལས་ཀ་དེ་འདྲ་བྱོས་ངའི་སྐྱེ་དམན་ལས་ཀ་དེ་འདྲ་ད་ད་ཆ་ངས་སྤུ་གུ་བཟོས་པས་ན་སྤུ་གུ་དེ་ལ་ངས་འགྲོ་སྟངས་བཟོ་ཐུབ་ཀྱི་ཡོད་བསམ་ནས་ངེད་ཀྱི་གླ་ཆ་དེ་གིས་ངས་སྤུ་གུ་བཟོ་ཐུབ་གསོ་ཐུབ་ཀྱི་ཡོད་བསམ་ནས་དེ་གས་ཀྱི་གདེང་ཚོད་ཅིག་སླེབས་པའི་རྗེས་ལ་ཨ་ནི་གཞི་ནས་འཁྲུངས་ས་སྐྱོ་དགོས་ད། འོ་འདི་ཞུ་ཡིན། ཚ་གི་ཚ་གི་ཞེ་དྲག་གནང་ཡ་ཡོད་མ་རེད། འོ་འདི་དེང་སང་དུས་ཚོད་ལ་དངུལ་མེད་པ་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ད། འོ་ནས་ད་དངུལ་འདི་དཀོན་མཆོག་ད་འདི་རེད་ད། དངུལ་མ་སོང་དཀོན་མཆོག་འདྲ་བོ་ད། ད་དངུལ་མེད་ན་བྱེད་ཡ་མི་འདུག་བསམ་བློ་བཏང་བས་ན། འོ་ནས་མི་མཐོང་མི་འདུག་ཁེ་ཁེ་མི་འདུག་དངུལ་ར་ཡོད་ན་མཐོང་ཞུ་ཞུ་དོ་ཡང་དེ་མི་གཅིག་གིས་ཧ་མ་གོ་ངེས་བྱས་ནས་ཁོ་ཡིན་ནས་རྩ་ལ་ཡོང་ཞིག་གེ་མ་ར་གེ་བྱས་ཧ་གོ་གར་ཞིག་དོ། དེ་རེད་པ། ད་དེ་ག་རེ་དགོས་ཚོད་ཁྱེད་རང་ལ་གེམ་ཤོར་བ་མ་རེད། ད་ཁྱོད་རང་དངུལ་དེར་གེམ་བྱས་ནས་ལ་སི་ཁ་ཚེ་ལྟར་བྱིན་དགོས་རེད། འོ་དེ་རེད་ད། ཁ་ཤས་འདི་འདྲ་བྱས་ནས་ཡང་། ཁ་ཤས་འདི་ངས་བྱེད་ངས་བྱས་སྤྲད་ངས་འདི་སྤྲད་རོགས་མ་བྱེད་ལ་སྤྲད་ཀྱི་རེད་སྤྲད་ཀྱི་རེད་བསམ་འདི་འདྲ་སྤྲད་རོགས་མ་བྱེད་ལ་རྗེས་ལ་ཁོ་རང་བོང་གུ་དོན་འགྲོ་ཤོག་སྦྱིན་བདག་དོན་འདྲ་མ་འདྲ་བྱིན། རྗེས་མ་འདི་ཁ་བཏང་གི་འདུག་འདི་དཔེ་སྡུག་ཅག་རེད་ད་ཡག་པོ་མ་རེད། འོ་འདི་ངས་བསམ་བློ་བཤད་ཡ་དེ་འདི་ཁ་ཤས་ཀྱིས་ཁ་ཤས་དེ་ཕ་གི་འཆམ་པོ་ཡིན་ཟེར་ག་བྱས། ཕ་གི་དེ་འོ་སུ་མར་ཚ་རྒྱུ་ཆེན་པོ་ཡག་པོ་བྱས་ཡོད་རེད། ཁྱེད་རང་ཕ་གི་ལ་དཔེ་ལས་རེ་བཤད་ག་བྱས། ག་དུས་ནས་ཁྱེད་རང་གིས་ཕར་སྤྲད་དགོས་ཕ་གི་དེ་ཚུར་སྤྲད་དགོས་མ་རེད་ད། ཁྱེད་རང་དམིགས་ཡུལ་ག་རེ་ཡོད་ཟེར་ན། ཁོ་ནི་པེ་ཤ་འོ་ལ་ཀ་རོར་པ་ཏི་རེད། ང་འཆམ་པོ་ཡོད། ངས་ཁོ་སྦྱིན་བདག་ལ་ཐོན་པས་ན། རྗེས་ལ་ང་མ་དེ་བས་ན་སྤྱི་བཏང་ཁོས་རོགས་པ་བྱེད་ཀྱི་རེད་བསམ་ཡ་བྱས་པ། ཁོས་ག་བ་རོགས་པ་བྱེད་ཀྱི་རེད། རྩ་བ་གཅིག་མ་དང་སོ་སོ་གི་ཕ་ཡོད་ངེས་དེར་སྦྱིན་བདག་བཏང་ཚར་དོན་ལགས་སེ་སྦྱིན་བདག་དེ་ཁྱོད་ནི་སྦྱིན་བདག་ཡོད་ངེས་དེ་སྦྱིན་བདག་སྐྱེས་མ་ཐོན་མཐའ་མ་དེ་སོ་སོ་དེ་སྐྱོ་པོ་རེད་འདུག་རོགས་པ་མ་བྱེད་ར་ཨ་ནི་ཁོང་རེ་ཟེར་རོ། འོ་འདི། མི་གི་གཤིས་ཀ་དེ་ནམ་ས་ཧ་གོ་བ་བྱེད་དགོས་རེད། མགོ་ཚོས་དགོས་རེད། གཤིས་ཀ་མགོ་ཚོས་གནས་ཚུལ་རེད། དེ་ཨོ་སུ་བསམ་པ་དྲན་མེད་ན་ཡག་པོ་སོ་སོའི་ཕ་ཤེས་ཚུལ་ལ་ག་འདྲ་བྱེད་དགོས་འདུག་བལྟས་ནས་ཡག་པོ་འདུག་བསམ་ན་གཞི་ནས་གྲོགས་པོ་སྒྲིག་དགོས་རེད། ཨ་ནི་ཡག་པོ་རེད། འོ་འདི་མ་གཏོགས་གཞན་དེ་ཨ་ཟེར་བས་ང་མྱག་རྩིས་རྒྱབ། ཕ་གི་ཉར་མཁན་འདི་ལ་ངས་འགྲིག་པོ་བྱེད་ག་བྱེད་པས་ན་ཁོས་རྗེས་མ་ང་ལ་ཕན་ཐོགས་ར་ཨ་ཟེར་འདི་འདྲའི་བསམ་བློ་ལ་ཁྱེར་ཏེ་ཅིག་བྱེད་ག་བྱེད་ན་ཕ་ཇོ་དེ་རྒྱ་མི་རྒྱལ་རྒྱལ་ཞེ་པོ་ཟ་ཤེས་རེད། པུ་ར་ཟ་ཤེས་རེད་ད། འོ་ཚང་མ་ཟ་གི་རེད། ཁྱེད་རང་ག་རེ་དྲན་ཟ་གི་རེད། ཁྱེད་རང་སྦྱིན་བདག་ཐོན་ག་ཅིག་ག་ཡིན་ན་རྗེས་མ་ང་ལ་ཕན་ཐོགས་ཀྱི་རེད་བསམ་ནས་ཁྱོད་རང་འདི་གི་སྦྱིན་བདག་ཐོན་གོ་ར། མཐའ་མ་དེ་ལ་སོ་སོ་པེ་ཤ་ཡར་རྫོགས་འདུག་ན་ནི་དེ་ད་སྐུ་ཞབས་ང་ལ་5000་ཞིག་ཡར་རོགས་གནང་ཞེས་ཟེར་གྱི་ཟེར་ཟེར་ཙམ་པ་ལ་ག་བ་ཡོད་རེད། ཁོས་ང་མེད་ལབ་ཀྱི་རེད། མེད་ལབ་དུས་ཙམ་པ་ད་དུས་ཚོད་ཞབས་འདྲེན་ཞུ་ཚར་སོང་། སོ་སོ་དཀའ་ངལ་ཅིག་ག་ཐེམ་དེ་དུས་ཁོས་རོགས་པ་བྱེད་འདོད་མ་བྱེད་མ་ཐུབ་སྐབས་ས་ཁོང་ཁྲོ་ཚ་ན་མུག་ཤི་དྲང་གི་རེད་བ། འོ་འདི་འདྲའི་མེད་པའི་ཐོག་ནས་སོ་སོ་གི་དང་པོ་གཟབ་གཟབ་བྱེད་དགོས་ད་གལ་ཆེན་པོ་ཞིག་རེད་ད། འོ་འདི་ལ་དགོས། ཡོད་ངེས་ཡོད་ངེས་ཁོ་རང་རེད། ཚུར་སྤྲད་ཀྱི་ན་ཕར་སྤྲད་དགོས། ཚུར་མ་ནི་ཕར་སྤྲད་དགོས་མ་རེད། དཔེ་ལས་ག་རེ་བཤད་དགོས་རེད། དཔེ་ལས་བཤད་དགོས་རྒྱུ་མཚན་ཡོད་མ་རེད་ད། གང་ཡིན་ཟེར་ན་མི་པུ་ར་འདྲ་འདྲ་རེད། སོ་སོའི་ལས་ཀ་སོ་སོས་བྱེད་དགོས། སོ་སོའི་པེ་ཤ་སོ་སོས་བཟོ་དགོས། སོ་སོས་ཟ་ཡ་སོ་སོས་ཟ་དགོས་རེད། ག་ཅི་ནས་དཔེ་ལས་མཁྲེགས་པོ་རེད། དཔེ་ལས་མཁྲེགས་པོ་རྒྱུ་མཚན་ཁོ་རང་ཡོད་མ་རེད་དངོས་གནས། འོ་མི་ཚེ་འདི་ནང་ལ་ཡ། སོ་སོ་རྐང་པ་ལངས་ལས་ཀ་བྱེད་པུ་ར་བྱེད། སོ་སོ་སྤུ་གུ་དང་ཚང་མ་ཡོད་ར་ཧྲ་ཏོ་བཟོས་ནས། ད་སོ་སོ་བྱེད་ར་བྱུང་མི་འདུག་སམ་སྤུ་གུ་ཡར་བྱེད་ནས་སྤུ་གུ་བྱེད་ཀྱི་རེད་བ། སྤུ་གུ་ཡིན་ནའི་དོ་སྣང་ཡག་པོ་སྤྲད་དགོས་རེད། ད་ཕ་མ་ཚོ་ལ་ཡ་ཡག་པོ་ཕ་མས་དེ་ག་ཚོད་བར་དུ་གསོས་ཡོད་མེད་འདི་སོ་སོ་དྲན་པ་དང་ཧ་གོ་བ་བྱེད། སློབ་སྦྱོང་དེ་སུས་སྤྲད་མེད་འདི་ཧ་གོ་བ་བྱེད། འོ་འདི་ཡིན་དུས་ཙམ་པ་ན་ཕ་མ་ཟེར་མཁན་མར་ཟུབ་འགྲོ་ཡ་རེད་མ་གཏོགས་ཡ་རང་ཅག་འདི་ཁྱེད་རང་ཚོ་འདྲ་ཞིག་ཕོ་གསར་དེ་ཡ་མ་རེད། དེ་མེད་དུས་ཙམ་པ་ལ་ཁྱེད་རང་ཚོ་བསམ་བཏང་བ་དང་ང་ཚོ་ག་འདྲས་བྱས་རེད། ང་ཚོས་སློབ་སྦྱོང་ག་འདྲས་བཏང་བ་རེད། དཔལ་འབྱོར་དང་ག་འདྲས་ག་འདྲས་དཀའ་ལས་བརྒྱབ་ནས་ང་ཚོས་འགྲོ་སོང་བཏང་བ་རེད། འོ་འདི་འདྲས་བསམ་བློ་བཏང་བྱས་ཕ་མས་འདི་ག་ཤུགས་རྒྱག་ཡོད་དུས་ཙམ་པ་ལ། ད་ད་ཆ་ཕ་མ་དེ་ལོ་ཆེན་པོ་ཆགས་ནས་མར་དེབ་འབྲི་དུས་ཙམ་པ་ལ་ཁྱེད་རང་ཚོ་ལག་པར་ད་ཁྱེད་རང་ཚོ་གི་ཕ་མ་དེ་གསོ་དགོས་རེད། ཨོ། ཁ་ཤས་ཕ་མ་སྡུག་ཅག་དེ་འདྲ་དང་འཁྲབ་སྟོན་ཡུག་པག་ལ་འཁྲབ་སྟོན་འདྲ། སོ་སོའི་སྤུ་གུ་ལ་འདོད་སྤུ་གུ་ལ་འདི་ཡོད་མ་རེད། བརྩེ་བ་མེད། གཞན་དག་སྤུ་གུ་ལ་བརྩེ་བ་སྤྲད་དེ་རེད། དེ་སྤྲད་དེ་ང་ཚོ་ཁྱོད་རང་གཟབ་གཟབ་བྱེད་དགོས་རེད་ད་ཡང་། དེ་སྤྲད་ཡག་ཐག་མ་རེད་ད། གཞན་དག་སྤུ་གུ་སྤྲད་ས་སྤྲད་དེ་ས་ལས་ཕ་ཕྱོགས་སྐྱེ་དམན་དེ་སྙིང་རྗེ་མོ་རེད། འདི་རྩ་དགོས་བསམ་དྲན་དགོས་རེད་ཚོས། ཨ་ནི་བར་བར་རིང་བ་ཞིག་ངས་ཁྱོད་རང་ཁྱོ་ག་དང་ང་གྲོགས་པོ་ལགས་བྱས་ཡང་མཚམས་མཚམས་གྲོགས་པོ་དེ་ཕ་ཕྱི་ལོགས་དུ་འགྲོ་བའི་སྐབས་སུ་མེད་པའི་སྐབས་སུ་ཡིན་དུས་ཁོ་ཡོང་ག་ཞིག་ར་ཁོས་ཧ་གོ་ནས་ཧ་གོ་ནས་ཡོང་དགོས་ད་ཡོད་མ་རེད། དེ་ཡིན་ནའི་ཁོ་ཡོང་དགོས་ཡོང་ག་ཡོད་ག་རེ་ཟེར་ན། ཁྱེད་རང་སོ་རྒྱག་དགོས་བསམ་ཡོང་གི་རེད་མ་གཏོགས་གཞན་ག་རེ་ཡོང་གི་རེད། ཁྱེད་རང་ཚོ་བར་འབྲེལ་བ་འདི་ཆགས་ཚར་བ་འདི། འོ་འདི་འདྲའི་ལྟ་བ་ཁྱེར་དེ་ངས་ཡོད་རེད་ད། གཟབ་གཟབ་གནང་དགོས་རེད་ད། འོ་འདི་འདི་ངས་ད་ལྟ་གོང་དུ་ངས་ཁྱེད་རང་ཚོ་ཞུས་ད་ཡང་ལྟ་བ་ཁྱེར་སྟངས་ག་འདྲ་ཁྱེར་གི་མེད། སོ་སོ་ནང་ལས་བུ་མོ་ར་དེ་འདྲ་ཡོད་པ་ན། སྐྱེ་དམན་ར་ཡིན་པའི་རྣམ་པར་འཇོག་ཚུལ་ན། འདི་ལ་ག་འདྲ་བྱེད་ཀྱི་མེད་བྱེད་སྟངས་གྲོགས་པོ་གི་འོ་འདི། འདི་ཡག་པོ་ཆགས་དགོས་ཆོག་འདི་དེ་ཆགས་དགོས་ས་ནི་མི་ཚེ་སྐྱིད་པོ་བསམ་ལྷོད་ལྷོད་བྱས་ནི། འོ་འདི་ཚོ་ངས་ཆང་ས་རྒྱག་ཡ་དེ་ངས་ད་ལྟ་གོང་དུ་ངས་ཞུས་ཡིན་པ་ཞེ་དྲག་ཞེ་ཛ་དྲག་ཞེ་དྲག་བྱས་ཡོད་མ་རེད་ད། འོ་འདི་ཡིན་ཙང་ཨ་ནི་ཆང་ས་ག་ཚོད་རྒྱབ་ཡིན་ན་ཞེ་དྲག་རྫིག་པོ་རྒྱག་དགོས་ཡོད་མ་རེད། སྔོན་མ་འདི་འདྲ་མེད་པ་ཡ། བའོ་རྫིག་པོ་རྒྱག་འབུམ་ལྔ་དྲུག་རེ་བཏང་ག་ཕྱིན། དེ་ག་ལ་གཞན་དག་ཅིག་འདི་ལས་པེ་ཤ་མང་ང་བཏང་ག་ཕྱིན་ཁ་ཆོ་མི་འགྱུར་བ། འདི་འདྲའི་པེ་ཤ་བཏང་བ་ལས་ད་འབུམ་ཆུ་སུ་མ་ནི་པ། སྤྲང་པོ་འདི་འདྲ་ལས་གཞན་དག་རྒྱབ་ཡག་ཤོས་རེད་བ། དཀོན་མཆོག་འོ་ནས་ཡ། ད་རེས་ཁྱོད་རང་ཆང་ས་རྒྱབ་ཡིན་ན། ཆང་ས་རྒྱག་དུས་ཙམ་པ་ཆང་ས་སྤྱིར་བཏང་གི་ད་འགྲོ་སོང་ག་ཚོད་འགྲོ་གི་འདུག་ཁ་ཤས་འདུག་བ། ད་ཆང་ས་སྔོན་མ་འདི་འདྲ་རྒྱག་གི་མེད་བ། སྔོན་མ་འགྲོ་སོང་ཧ་ལས་ན་སྒོར་མོ་500་600་མ་ཞིག་འགྲོ་སོང་འགྲོ་གི་མེད་བ་ཆང་ས་ལ། ད་དེང་སང་འབུམ་འབུམ་བཏང་གི་འདུག་བ། འབུམ་བཏང་དུས་ངའི་བསམ་བློ་ག་རེ་འདུག་ཟེར་ན་གཅིག་གིས་གཅིག་གི་ཕྲག་དོག་བྱས་ནས་གཅིག་གཅིག་ལ་རྫིག་ཙམ་བྱེད་ཀྱི་འདུག་བ། པེ་ཤ་འཕྲོ་བརླག་རེད་དེ་ཚོ་འོ་ནས་བསམ་བཏང་བས་ན། ཁ་ཤས་ལབ་ཀྱི་འདུག་བ། ངས་པེ་ཤ་འདི་ག་ཙམ་བཏང་བས་ན་མི་འདི་ག་ཙམ་སྐད་བཏང་མི་འདི་ག་ཚུར་པེ་ཤ་ཁྱེར་དགོས་རེད། ད་འདི་ཚོ་མ་རབས་སྐད་ཆ་རེད་བ། དེ་མ་རབས་རེད་བ། མ་རབས་ཆང་ས་མ་རེད་ད་མ་རབས་ལབ་པ་དོན་རྒྱུ། ནང་མི་གི་པེ་ཤ་ཕར་བཏང་ཚུར་རང་ཅར་ལེན་ལ་མི་མང་པོ་ཅིག་བཀར་ཚུར་བཏང་ག་བྱས་དེ་ཚོ་གི་1000་2000་བླུག་ག་བྱས། ཞེ་དྲག་བླུག་མི་ལྡན་འདི་ལ་མོ་འདི་ལ་མུག་ཤི་དྲང་གི་རེད་བ་ཡ། སྒོར་མོ་200་ཙམ་ཞིག་200་100་མ་ཞིག་བླུག་མཁན་དེ་ཚོ་ལ་ཡང་མུག་ཤི་དྲང་གི་རེད། ག་ལབ་ཀྱི་འདུག་ཁ་ཤས་ཀྱིས། འདི་ལྟར་བླུག་མ་བླུག་ཡོད་མ་རེད་འགྲོ་དེ་འདྲ། དེ་རྒྱ་བླུག་པས་ནས་ཞེ་པོ་བླུག་ཚར་བ་ཡ་བསམ་བཏང་ན་སོ་སོའི་དཔལ་འབྱོར་ལ་དཔག་པའི་བླུག་དགོས་རེད་བ། འོ་ཁ་ཤས་དེ་འདྲས་འོ་འདི་ཡིན་དུས་ཙམ་པ་ལ། གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་དེ་རེད་ངས། ཨ་ནི་གང་ཅི་འདི་རྫིག་པོ་བྱེད་པ་འདི་ཚོ་པེ་ཤ་འདི་ཚོ་གང་ཅི་ད་ཁྱེད་རང་གི་ནོར་མ་ཆང་ས་རེ་རྒྱག་པ་ན་ནམ་རྒྱུན་རྫིག་པོ་རྒྱག་དགོས་རེད། པེ་ཤ་འདི་རྫིག་པོ་རྒྱག་ལ་འགྲོ་སོང་ག་ཚོད་རེད། འདི་འགྲོ་སོང་རྩིས་ཞིབ་བྱེད་རོགས། འདི་སྤྲང་པོ་འདི་ཚོ་ལ་སྤྲད་དེ་ཡ་ཁྱེད་རང་ཆང་ས་གི་འདི་ཡིན་ལ་སྤྲང་པོ་སྤྲད་དེ་འདི་ག་གི་སོ་སོ་སྒེར་པ་ཡོད་རོགས། འོ་འདི་ལ་སྒེར་པ་ཡོད་རེད། འོ་འདི་ཁ་ཤས་ཀྱི་ཕ་ནི་པ་ལ་ཡ་སྙིང་རྗེ། ཁང་པ་སྐྱོ་པོ་ཞེ་པོ་དེ་འདྲ་ཡོད་རེད། བོད་པ་སྐྱོ་པོ་ཞེ་པོ་ཡོད་རྒྱུ་དེ་འདི་འདྲ་ལ་ཡ་ཕར་ཚུར་འདི་གི་པེ་ཤ་འདི་ཕར་ཚུར་རོགས་པ་བྱེད། ཡོད་མ་རེད། དཔེ་སོ་སོ་རྫིག་པོ་ར་བྱེད་ཅི་གང་རག་ཡ་མེད་པ་ལ་ཡ་ཞེ་པོ་ཅིག་མི་སྒེར་སྟོན་ག་བྱེད། ང་ཚོ་ད་ལྟ་རྐང་པ་ས་ཚུགས་ས་ས་ཆ་ཡོད་མ་རེད། ད་འདི་མེད་དུས་འདི་བསམ་བློ་བཏང་དགོས་རེད། འོ་ང་རང་ཚོ་དངོས་གནས་རེད་ད། ཅི་གང་ཡོད་མ་རེད། ད་ག་ཚོད་མ་ག་ཚོད་བིལ་ཌིང་རྒྱབ་ཅིག་བྱས་ནས་སྤྲང་པོ་རེད་ད་ང་ཚོ་ད། རྒྱ་གར་ས་ཐོག་དེ་སོ་སོ་ས་ཆ་མེད་པ་སྤྲང་པོ་ཡིན་རེད་བ། མོ་ཊ་བཏང་རྫིག་པོ་བྱས་པ་ན་ཁེ་ཁེ་མ་རེད། དེ་ཚོ་པུ་ར་སྤྲང་པོ་རེད། ས་ཆ་མེད་ཚར་རྗེས་ལ་སྤྲང་པོ་ཆགས་ཚར། ད་ཁོ་རྒྱུ་མོ་རྒྱུ་ག་རེ་ཡིན་ན་སྤྲང་པོ་གཅིག་པ་རེད། འོ་དེ་ད་ས་ཆ་ཡོད་པ་ཡིན་ན་བོད་ར་ཅིག་སླེབས་པ་ཡིན་ན་རྫིག་པོ་བྱེད་ཆོག་ར། སོ་སོའི་ས་ཆ་སོ་སོའི་ཁང་པ་རེད། སུ་ཅིག་ཕོག་ཡོང་གི་མེད་པ། འོ་འདི་གི་རྫིག་བསམ་དང་། འདི་གི་ད་ངས་ཞུ་ཡ་ལ་ག་རེ་ན་ཁང་ཆང་ས་ཟེར་ན་རྫིག་པོ་རྫིག་པོ་རྒྱག་དགོས་མ་རེད། པེ་ཤ་ད་ག་སྤྲོ་བཏང་དགོས་མ་རེད། རྒྱ་གར་ཟེར་ནས་དཔེ་གུར་ཡག་ཞེ་པོ་རྒྱག་སོང་། ངས་འབུམ་གསུམ་བཞི་རེ་འགྲོ་སོང་། བཞུགས་ཁྲི་ར་བཟོ་ག་ཅོ་ག་རེ་ཟེར་བ་རེད། ཆོ་མེད་ཀྱོ་དཀོན་མཆོག་ང་གད་མོ་ཤོར་གི་འདུག་དཀོན་མཆོག་དངོས་གནས་ཡིན་ད། རྒྱ་གར་མི་གད་མོ་ཤོར་གི་རེད་ཆོ་རུ་མོ། བོད་པ་འདི་ཚོ་ལ་རང་བཙན་མེད་པ་ལ་ཁོང་ཚོ་བྱེད་རྒྱུ་ཞེ་པོ་འདུག་བསམ་གི་རེད། དངོས་གནས་ད། བ་མེ་ཧ་ལམ་ས་རྒྱ་བོད་ཀྱི་སྲིད་འདྲ་བོ་འདི་འདྲ་བཟོས། ཆང་ས་སྐྱེ་དམན་ཕ་ག་ཤ་ཁྱོ་ག་ཕ་ག་ཤ་ཞེ་པོ་ཅིག་འབུམ་མང་པོ་འགྲོ་སོང་བཏང་ཡིན་ཁ་ཡིན་ཟེར་གི་རེད། བྱབ་ཆུང་ལ་འདི་ལས། དངོས་གནས་ངས་དྲང་པོ་ཡིན་ད། རྒྱ་གར་འདིར་བྱབ་ཆུང་ལ་རེད་ད། གང་ཡིན་ཟེར་ན། རང་བཙན་རྐང་པ་བཙུགས་ས་ས་ཆ་ཡོད་མ་རེད། ད་དུང་འདི་ག་ལ་ཡ་ཙེ་ཆང་ས་རྫིག་པོ་ར་རྒྱབ་ཅིག་ཞུ་ཡིན་མི་གི་མི་མང་ལ་སྟོན་ཡ་འདྲ་བོ་དེ་མི་མང་གད་མོ་ཤོར་གི་རེད་འདུག་བསམ་བློ་བཏང་པས་ན། ཁྱོད་རང་བསམ་པ་ད་ཞེ་པོ་བྱས་བསམ་གི་འགྲོ་ར་ཁྱེད་རང་ཚོ་སྤྱི་བཏང་། ཡིན་ནའི་མི་མང་གད་མོ་ཤོར་གི་རེད་ད་རྒྱ་གར་མི་མང་། འོ་འདི་འདི་བཞིན་དེ་བསམ་བློ་ཞེ་དྲག་ཧ་གོ་བཅུག་དགོས་སུ་ཀླད་པའི་ནང་ལ། འོ་འདི་རེད་ད། སྔོན་མ་ག་འདྲས་ཡོད། ད་ཆ་ག་འདྲས་འདུག་ཡར་རྒྱས་ག་ག་སུ་འགྲོ་ཡོད་རེད། འདི་རེད་བ་ད། ཡར་རྒྱས་མི་ཡར་རྒྱས་འགྲོ་གི་རེད་ད། ད་ལོ་དཔལ་འབྱོར་ཐོག་ནས་གང་ཅི་ཐོག་ནས་ཡར་རྒྱས་འགྲོ་གི་རེད། འཛམ་བུ་གླིང་ཚང་མ་འགྲོ་གི་རེད། འདི་ནི་བཞིན་ང་ཚོ་ཡིན་ན་སྐྱབས་བཅོལ་བས་ནས་ག་ཚོད་ཡར་རྒྱས་འགྲོ་ཚར་སོང་། གཟིགས་དང་འོ་ནས་ད་ཡར་རྒྱས་འགྲོ་གི་འདུག་བསམ་ནས་དཔེ་དེ། འདི་མ་རེད་བ་ཡ། ཆང་ས་སྔོན་མ་ཅིག་རྒྱག་པ་ཡིན་ན་བུ་མོ་འབུམ་15་བཏང་འབུམ་10་བཏང་ག་རེ་བྱས་བཏང་དགོས་རེད། བཏང་དགོས་རྒྱུ་མཚན་མི་འདུག་ཨ་དེ། འདི་དཔེ་ཆ་དེ་བཏང་ཡ་དེ་བསམ་བློ་བརྗེས་པ་ཡིན་ན་སོ་སོ་ཆང་ས་དེ་ནོར་མལ་འགྲོ་བ་རྒྱབ་ནང་ལ་ཚ་བ་སོང་པའི་སྤུན་ཀྱག་དང་དེ་འདྲ་སྐད་ནོར་མལ་ཆང་ས་རྒྱབ། མི་མང་ལ་དེ་བྱེད་ཡིན་པའི་བསྟན་དགོས་ཡོད་མ་རེད། ང་ཆང་ས་འདི་འདྲ་རྒྱག་ཡིན་ཟེར་ནས་བྱབ་ཆུང་ལ་འདི་ལ་ཡ། འདི་གི་དཔེ་ཆ་འགྲོ་སོང་འབྱོར་བ་ཅིག་ག་ཚོད་འགྲོ་གི་ཡོད་ནས། འབུམ་4་འགྲོ་གི་ཡོད་ན་འབུམ་4་འགྲོ་རྒྱུ་དཔེ་ཆ་འབྱོར་བ་དེ་སྤྲང་པོ་ཚོ་ལ་སྦྱིན་པ་བཏང་། མེད་ན་ཁང་པ་སྐྱོ་པོ་བོད་པ་ཁང་པ་སྐྱོ་པོ་ཡོད་རྒྱུ་འདུག་ཟེར་བཟོ་བཅོས་རྒྱབ་རོགས་པ་བྱེད། ད་འདི་ལ་ཁྱེད་རང་གིས་ག་རེ་ཡོད་ཟེར་ན་རྗེས་མ་ཁྱི་འགྲོ་ཡོད་རེད། ཤི་སོང་ན་ཁྱི་ཡ་ཡོད་རེད་ད་འདི་མ། ཧོ་སང་། འོ་འདི་རེད། ད་པར་ཊི་རྫིག་པོ་ར་བཏང་ཅིག་རྫིག་པོ་ར་བྱས་ཤི་སོང་ག་རེ་ཁྱི་ཡ་རེད། ད་དུང་འདི་ག་ལ་མི་ཨ་རག་ཏུ་ཡང་མ་རྒྱག་རེས་ཤོར། འདི་ག་ལ་སྡིག་པ་བསགས་ཡ་ཉེན་ཁ་རེད། སྐྱབས་འགྲོ་རྒྱབ་ཧ་ནི། མིང་ཆད་ཟེར་བ། འདི་འདི་ཆང་སར་ཁ་ཚ་སྐྱག་དྲི་རུ་ཁོ་མགོ་ཁྲག་འདོན་ཤག་ཁོ་གྲི་རྒྱབ་ཤག་རྐུབ་ལ་གྲི་རྒྱབ་ཤག་ཟེར་དེ་ནི་ཞབས་འདྲེན་རོགས་དེ་ནི། འོ་འདི་འདྲས་མ་ཡོང་གི། ངས་དེ་དག་རྣམ་པ་ཚོར་ཤི་དགོས་རྒྱུ་མཚན་ག་ཟེར་ན། དཔལ་འབྱོར་འདི་འདྲས་འདི་འདྲས་བཏང་ཡ་དཔལ་འབྱོར་རྩིས་ཤེས་པ་འདི་དཔེ་ཆ་ཚུར་བྱས། སྐྱོ་པོ་དེ་ཚོ་སྦྱིན་བདག་ཐོན་ནས། བོད་པ་དེ་བོད་པ་ཡིན་ནའི་བོད་པ་སྐྱོ་པོ་ཞེ་པོ་དེ་འདྲ་འདུག་བ། ད་ལྟ་ང་ཚོ་གཞིས་ཆགས་ཁོ་རང་ལ་ཁ་ཤས་ལབ་མ་ཕོད་བསྡད་དེ་གོ་དཀོན་མཆོག་བྱེད་ཐུབ་གོ་མ་རེད། ལབ་མ་ཕོད་བསྡད་དེ་དེ་ཚོ་ཁང་པ་དེ་ཚོར་བསྡད་ག་རེ་བྱེད་དེ་བརྟག་ཞིབ་བྱེད་དེ་འདྲ་ལ་བཟོ་བཅོས་རྒྱབ། འདི་དགེ་བ་རེད་བ། ད་འདི་སོ་སོ་གི་འཇོན་པ་རེད་ད། སོ་སོའི་ཕ་ཕྱོགས་ལ་དགེ་བ་བྱེད་ཐུབ་རེད། འདི་དགེ་བ་དེ་སོ་སོ་ཁྱེར་ཡ་ཡོད་རེད། འོ་འདི་འདྲའི་རྩིས་ཤིག་བསམ་བློ་བཏང་བར་ད། འོ་འདི་ཤོད་ཡ་ད་ཞེ་དྲག་ཞུ་ཡ་གལ་མེད་རེད་བ་རྣམ་པ་ཚོ་ལ། ད་མང་པོ་ར་ཆགས་སོང་། ང་བསྟན་འཛིན་རྡོ་རྗེ་ཡིན་རེད་བ། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་བུ། ཞི་རུ་རྙིང་པ་དང་པོ། སྦེལ་ཀོབ་པའི། འོ་འདི་ཡིན་ཤོད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད།